ཚོ་བཀྲ་ཤིས་བདེ་ལེགས། VOA ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལེ་ཚན་དེ་དེ་རིང་ནིའུ་ཡོག་གྲོང་ཁྱེར་ནས་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་ངག་དབང་བསྟན་འཛིན་ཡིན། གོང་དུ་ཁྱེད་རང་ཚོས་གཟིགས་གནང་བ་དེ་བོད་ཀྱི་སྒྲ་སྙན་བཏང་སྲོལ་མི་འདྲ་བ་ཁག་ཅིག་ཡིན་ཞིང་། དེ་དག་ཡུལ་ལུང་གང་གི་བཏང་སྲོལ་དང་བཏང་སྟངས་ག་འདྲས་ཡིན་མིན། དམིགས་བསལ་ཁྱད་ཆོས་ག་རེ་ཡིན་མིན་བཅས་ཀྱི་ཐད་ལ། གཤམ་ལ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་རོལ་ཆ་དགེ་རྒན་གནང་བཞིན་པ་བསྟན་འཛིན་ཕུན་ཚོགས་ལགས་དང་གླེང་སློང་ཞུ་ཡ་ཡིན། བསྟན་འཛིན་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ངག་དབང་ལགས། བསྟན་འཛིན་ཕུན་ཚོགས་ལགས། ཐོག་མར་ང་ཚོ་གཟིགས་མོ་བ་རྣམ་པ་ཚོ་ལ་ཁྱེད་རང་གི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། 2004་ལོ་ལ་འདུག་བྱས་བོད་ཀྱི་ཟློས་གར་ལ་སློབ་འཇུག་བྱས་རྗེས། ཨ་ནི་ནས་ག་ཚོད་རེད། ཨ་ནི་སློབ་གཉེར་བའི་ཁོངས་གཏོགས་རེད། དེ་ནས་ག་ལེ་གི་བྲོ་པ་གཞོན་པ་རེད། བྲོ་པ་འབྲིང་བ་རེད། བྲོ་པ་རྒན་པ་བྱས་རྗེས། ཨ་ནི་ད་ལྟ་ད་ཡོད་ནས་ང་ད་ལྟ་2017་ལོ་ནས་བྱས་རྗེས་ད་ལྟ་བོད་ཀྱི་ཟློས་གར་ཚོགས་པའི་ཨ་ནི་ཟློས་གར་དགེ་རྒན་གྱི་ད་རོལ་ཆའི་དགེ་རྒན་གྱི་ཨ་ནི་མིང་ཐོག་ལ་འདུག་བྱས་ལས་ཀ་ཨ་ནི་བྱེད་མུས་ཡིན་ཞུ་ཡིན་ལགས། ལགས་སོ། ཨ་ནི་བསྟན་འཛིན་ཕུན་ཚོགས་ལགས། ད་ལྟ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་སྒྲ་སྙན་འདི་ལ་ཆ་བཞག་ཡོད་ན། བཏང་སྲོལ་རིགས་མ་འདྲ་བ་ག་ཚད་ཅིག་ཡོད་ན། བོད་ཀྱི་ད་ལྟ་དམིགས་བསལ་གྱི་ཁྱད་ཆོས་དང་ལྡན་པའི་ཨ་ནི་ད་ལྟ་དཀྲོལ་གཏོང་རོལ་མོ་ཟེར་ར། ད་དཀྲོལ་གཏོང་རོལ་མོ་སྒྲ་སྙན་འདི་ལ་བཏང་སྲོལ་མི་འདྲ་བ་ཁག་དྲུག་འདུག་དྲུག་དེ་ནས་ད་དང་པོ་འདི་ལ་འདི་བྱས་ད་ལྟ་ང་ཚོ་མངའ་རིས་བྱས། དེ་ནས་དིང་རི་བྱས། དེ་ནས་ལྷ་རྩེ་བྱས། དེ་ནས་ལྷ་ས་བྱས། དེ་ནས་ད་ལྟ་ང་ཚོ་ཀོང་པོ་བྱས། དེ་ནས་ཨ་མདོ་བྱས། ད་དེ་ཚོ་ཚང་མ་མི་འདུག་སོ་སོ་སོའི་ཡུལ་ལུང་གི་ཨ་ནི་གོམས་གཤིས་དང་གཤིས་ཀ་མི་སོ་སོའི་གི་ཁ་ལོ་བོར་ད་ནམ་རྒྱུན་གྱི་ལས་སྟངས་ཡིན་ན་རེད། སྐད་ཆ་ཡིན་ན་རེད། སྐད་གདངས་ནས་ཁྱེར་པའི་ཨ་ནི་དམིགས་བསལ་གྱི་ད་ཁྱད་ཆོས་ལྡན་པའི་ཨ་ནི་གར་ད་བཏང་སྲོལ་མི་འདྲ་བ་ཆེ་ཁག་དྲུག་འདུག་ཞུ་ཡིན་ལགས་འོང་ལགས། ལགས་སོ། ཨ་ནི་ད་ལྟའི་སྒྲ་སྙན་བཏང་སྲོལ་མི་འདྲ་བ་ཆེ་ཁག་དྲུག་འདི་གས་ཀྱི་ད་ཡང་བཏང་སྟངས་གཅིག་པོ་མ་རེད། ཡང་ཁོ་རང་གི་རོལ་ཆ་གི་སྐད་སྒྲིག་སྟངས་ཐོག་ལ་ཡང་དམིགས་བསལ་ཁྱད་པར་གྱི་ཡོད་ན། ཨའོ་ལགས་འོང་། ད་སྐད་སྒྲིག་སྟངས་ལ་ང་ཚོ་སྤྱིར་བཏང་བོད་ཁོ་རང་ལ་སྐད་སྒྲིག་སྟངས་ཁག་མི་འདྲ་བ་གཉིས་ཡོད་ཞུ་ཡ་ཡིན། གཅིག་དེ་གསར་སྒྲིག་བྱས་རེད་བ། དེ་ནས་གཉིས་པ་དེ་ང་ཚོ་བཀོད་སྒྲིག་ཡང་མིན་ན་དབུས་སྒྲིག་ཅིག་ཅིག་ད་མིང་བཏགས་སྟངས་གོ་འདྲ་ཡིན་རྒྱུ་ད་གསར་སྒྲིག་དང་དབུས་སྒྲིག་རང་རེད་ཞུ་ཡ་ཡིན་ལ། ད་ཡིན་དུས་ཙམ་པ་གསར་སྒྲིག་ཟེར་ན་ག་རེ་ཟེར་དགོས་ཟེར་ན། གསར་སྒྲིག་ཟེར་དུས་ཙམ་པ་ལ་སྐད་དེ་ལ་ག་རེ་དགོས་ཟེར་ན་ཕོ་སྐད། བར་སྐད། མོ་སྐད་ཟེར་དགོས་རེད། ད་ཕོ་སྐད་དེ་ག་རེ་དགོས་ན་ལ། ལ། ཨ་ནི་དེ་ནས་བར་སྐད་དེ་རེ། ལ་རེ། དེ་ནས་མོ་སྐད་དེ་སོ། ལ་རེ་སོ་ཟེར་ཙམ་པ། ད་སྤྱིར་བཏང་ཁོ་རང་ནས་བུ་མོ་དེ་སྐད་དེ་ཕབ་པ་ཡིན་དུས་ཙམ་པ་སོ་ལ་ཅིག་དགོས་རེད། འོ་དེ་སྐད་མཐོ་ཡོད་པའི་སྐད་ཆ་རེད། དེ་ནས་དབུས་སྐད་དེ་ལ། དབུས་སྐད་དང་ད་ག་རེ་དེ་བཀོད་སྒྲིག་དེ་ལ་ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་སྒྲ་སྙན་དེ་སྐད་དེ་ལ་རེ་སོ་ཟེར་ཙམ་པ། ད་ཕྱིས་སུ་ཚུར་ད་དབུས་གཙང་ནང་ཚུར་ད་ལྷ་ས་ཁོངས་གཏོགས་ཚུར་ཡོང་དུས་ཙམ་པ་ཨ་ནི་དེ་མོ་སྐད་དེ་མར་ཕོ་སྐད་ལས་མར་སྦོམ་པོ་བཟོས་བྱས་ལ་རེ་སོ་ལ་དེ་ཁྱད་པར་ཡོད་རེད་ཞུ་ཡ་ལགས་འོང་། ལགས་འོང་ཕུན་ཚོགས་ལགས། ད་སྤྱིར་བཏང་ང་ཚོ་གི་བོད་ཀྱི་སྒྲ་སྙན་དེ་ད་དར་ཡག་དེ་ད་ང་ཚོ་མངའ་རིས་ཁུལ་ནས་ཅིག་མར་དུ་དར་བ་ཡིན་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ནི་ཁྱེད་རང་གིས་ཐོག་མར་ད་མངའ་རིས་ཁུལ་གྱི་བཏང་སྲོལ་དེ་ག་འདྲ་ཡིན་མིན་ཐོག་ལ་ནི་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ད་ད་ལྟ་སྒྲ་སྙན་བཏང་སྟངས་ལ་ད་ཁྱད་པར་དང་པོ་ཤོད་པ་ཡིན་ན། དང་པོ་ཐོག་སྒྲ་སྙན་ཅིག་ན། སྒྲ་སྙན་བཏང་སྟངས་ལ་ང་ཚོའི་སྒྲ་སྙན་བཏང་སྟངས་མ་འདྲ་བ་ཅིག་ཟེར་བ་རེད། ད་མཛུབ་གུ་གི་སྒྱུ་རྩལ་མ་འདྲ་བ་ཁག་ཁ་ཤས་ཡོད་རེད། ད་ལྟ་ང་ཚོ་ཅིག་ག་ཐོག་རེད། མཛུབ་གནོན་ཟེར་ཡ་དེ་འདྲ་དེ་ལ། ཨ་ནི་མཐེབ་གཏོང་ཟེར་ཡ་དེ་འདྲ་དང་། མཐེབ་བཙག་ཟེར་ཡ་དེ་འདྲ་དང་། དྲིལ་ཤུལ་ཟེར་ཡ་དེ་འདྲ་ཁག་མ་འདྲ་ཁ་ཤས་ཡོད་རེད། ད་དེ་འདྲ་ད་དེ་ཚོ་ཚང་མ་ཚུར་འཛོམས་བྱས་ཨ་ནི་ད་ལུང་པ་སོ་སོའི་གི་ད་ཅིག་ཡོད་རེད། བཏང་སྟངས་མ་འདྲ་བ་དེ་ཡོད་ཞུ་བ། ད་དང་པོ་དེ་ལ་ད་ལྟ་ཁྱེད་རང་གིས་གསུང་གོ་ནང་བཞིན་མངའ་རིས་དེ་རེད། མངའ་རིས་དེ་ད་སྤྱིར་བཏང་གི་སྒྲ་སྙན་དར་སྔ་ཤོས་ཞུ་དུས་ཙམ་པ་ལ་ཨ་ནི་མངའ་རིས་ནས་མར་ཞུ་ཆོག་ཡིན་ཞུ་ཡིན་ལ། ད་མངའ་རིས་སྒྲ་སྙན་ལ་ག་རེ་ཡོད་ཟེར་ན། དེ་ནང་ལ་མཐེབ་བཙག་མང་པོ་ལ་ཡོད་རེད། དྲིལ་ཤུལ་ལ་དྲིལ་ཤུལ་དེ་མང་པོ་ལ། དེ་ནས་ཨ་ནི་སིན་དྷི་གི་སྤྲོད་ཚད་དེ་ཡར་འགྲོ་མར་འགྲོ་ལ་ཤོག་དེ་ད་མང་ཆེ་ལ་ཡོད་རེད། གཅིག་པ་གཅིག་རྐྱང་རེད། དེ་ནས་མངའ་རིས་དམིགས་བསལ་ཁྱད་ཆོས་དེ་ག་རེ་ཡོད་ན། སུམ་ཚིགས་ལ་ང་ཚོ་ཕོ་ཚིགས་མ་སོང་ནས་སྐད་སྒྲ་གསུམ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 ་འགྲོ་ཡ་ཤེས། དེ་ལ་ང་ཚོ་དཔེ་ཆ་ཡིན་གྲངས་ཀ་བརྒྱབ་ན་གཅིག་གཉིས་གསུམ། གཅིག་གཉིས་གསུམ། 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 ཡང་མིན་ན་ཏྲ་ཀི་ཏ་ཏྲ་ཀི་ཏ་ཏྲ་ཀི་ཏ། དེ་མངའ་རིས་ཁོ་རང་དམིགས་བསལ་གྱི་ཁྱད་ཆོས་ལྡན་པ་རེད་ཞུ་ཡ་ཡིན། ཨ་ཅེ་ད་གཤམ་ལ་ངས་ཆུང་ཆུང་ཞིག་ད་བི་ཙི་ཞིག་བཏང་གི་ཡིན་ཞུ་ཡ་ལོ། འདི་ལ་ཅིག་དྲིལ་ཡོང་གི་འདུག་ཨ། བྲིས་ཡ་འདུག་ཐེབས་རྩ་རྒྱག་ཡ་འདུག་ལག་པས་ཅིག་འདུག་འདུག་ཨ་ནི་སྒྲ་དེ་གཅིག་གཉིས་གསུམ་གཅིག་གཉིས་གསུམ་ད་ག་རང་འདུག་ཙམ་པ་འདི་གི་ཡང་མངའ་རིས་ཁོ་རང་ཁྱད་ཆོས་རེད་ཞུ་ཡ་ལགས། ལགས་སོ། ཨ་ནི་ད་ལྟའི་མངའ་རིས་ཀྱི་ད་ལྟའི་སྒྲ་སྙན་དེ་གི་སྒང་ལ་རྒྱུད་སྐུད་དེ་ཡང་ནམ་རྒྱུན་ང་ཚོ་སྒྲ་སྙན་གཞན་པ་གི་རྒྱུད་སྐུད་དང་ཏོག་ཙམ་ལོགས་ཀ་ཡོད་པའི་བཟོ་འདྲ་ཞིག་འདུག་དེ་ག་འདྲ་ཡིན་ན། ཨ་ནི་ལགས་འོང་། ངག་དབང་ལགས་ཁྱེད་རང་དང་སོང་ཏག་ཏག་རེད། ད་ལྟ་སྤྱིར་བཏང་ད་ལྟ་མངའ་རིས་སྒྲ་སྙན་དེ་ད་སྒྲ་སྙན་དངོས་གནས་ད་ལྟ་ངས་མཁྱེན་རྒྱུ་དེ་མ་རེད། དམིགས་བསལ་གྱི་ཡང་ཁོང་སྒྲ་སྙན་དེ་ཆུང་བ་ཅིག་ཡོད་རེད། ཅིག་ད་ལྟ་ལ་དྭགས་སྔོན་འཇུག་དང་སྤི་ཏི་དང་ད་ལྟ་དེ་ཚོའི་ཁོང་བཏང་ཡག་གི་ཆུང་བ་ཅིག་ཡོད་རེད་ཞུ་ཡོད་རེད། ད་དེ་གི་ད་ལྟ་རྒྱུད་སྐུད་དེ་ད་ཆ་བཞག་པ་ཡིན་ན། ད་ལྟ་ངས་བཏང་ཡག་རྒྱུད་སྐུད་དེ་ལ་དམིགས་བསལ་ད་ལྟ་ང་ཚོ་སེན་སྐུད་ཟེར་ཏེ་སྐུད་པ་དེ་ཕར་པོ་བྱས་ཏེ་སྐུད་པ་མཁྲེགས་པོ་ཞིག་རེད། དེ་མང་པོ་ཅིག་ཚུར་རུག་རུག་བཟོས། ཀྲིམ་བརྒྱབ་ཀྲིམ་བརྒྱབ་བྱས་མི་འདུག་ཨ་ནི་སྐད་ད་ལྟ་ལ་དེ་ལ་དེ་རྒྱུད་སྐུད་མང་ག་དགོས་ཡ། སྐུད་པ་མང་ག་ཀྲིམ་དགོས་ཡ། རེ་དེ་ལ་དེ་འབྲིང་འབྲིང་ཀྲིམ་དགོས་ཡ། ཨ་ནི་སོ་སྐད་མཐོ་པོ་དེ་ལ་རྒྱུད་སྐུད་དེ་ཉུང་ཀྲིམ་དགོས་ཡ། དེ་འདྲའི་རིགས་ཀྱི་ད་སྐུད་པ་རང་གིས་མི་འདུག་ཚུར་ཀྲིམ་བརྒྱབ་བྱས་བཟོ་རྒྱུ་རེད་ཞུ་ཡ་ལགས། ལགས་སོ། ད་དེ་ནས་ང་ཚོ་མངའ་རིས་ནས་འདུག་བྱས་མ་ད་སྟོད་ངོས་ལ་མར་སླེབས་ཡོང་གི་རེད། སྟོད་དིང་རི་ངོས་ལ་ཡང་ང་ཚོ་གི་བཏང་སྟངས་དེ་ག་འདྲས་བྱུང་ན། ལགས། ད་དིང་རི་སྔོན་འཇུག་ཆ་བཞག་པ་ཡིན་ན་ལ་དིང་རི་སྔོན་འཇུག་ལ་སྐད་སྒྲིག་སྟངས་ད་ལྟ་ང་ཚོ་མངའ་རིས་དང་གཅིག་པ་གཅིག་རྐྱང་རེད། སག་ཏྲིག་སྒྲིག་དགོས་པ་གལ་ཆེ་བ། སག་ཏྲིག་ཟེར་ད་ལ་རེ་སོ་ཟེར་དེ་རེད་བ། ད་དེ་ཙམ་པ་ལ་ཨ་ནི་ད་དིང་རི་གི་ད་ལྟ་ང་ཚོའི་གཞས་དེ་ལ་ག་རེ་ཡོད་ཟེར་ན། ཁོ་ལ་ཐེབས་རྩ་མང་པོ་ཞེ་པོ་སླེབས་དགོས་ཡ་ཡིན་རྒྱུ་བྱས། དེ་ནས་ཐེབས་གཏོང་ཟེར་ན་མར་ཁོ་བརྩེགས་གཏོང་ཟེར་ཡ་ཞིག་སླེབས་དེ། སྒྲ་དང་པོ་ཞོན་རྒྱུ་དེ་ལས་གཉིས་པ་ཡར་ལེན་རྒྱུ་དེ་ཆུང་བ་ཡོང་རྒྱུ་གི་དེ་འདི་འདྲས་ཀྱི་ད་ཁྱད་པར་ཅིག་ག་ལེ་ག་ལེ་ཐོན་ཡོང་གི་དེ་ཅིག་ཟེར་རོགས་གནང་ཞུ། དེ་ལ་མཛུབ་གུ་མང་པོ་ཅིག་མགྱོགས་པོ་མགྱོགས་པོ་བེང་ཏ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 ེང་དེ་གི་ཁྱད་པར་ལམ་སང་མི་དེ་ཨམ་ཅོག་གོ་བ་ད་ག་ཡང་ཅིག་ལམ་སང་རང་བཞིན་གྱི་ཅིག་བྱིངས་ཆགས་པོ་དང་གཞས་འཁྲབ་མཁན་དེ་འདྲ་དེ་འདྲས་ཀྱི་རྣམ་པ་ཅིག་ཡོད་རེད་ཞུ་ཡ་ལགས་འོང་ལགས། ལགས་སོ། ཨ་ནི་དེ་ནས་ང་ཚོ་གི་ལྷ་རྩེ་ཁུལ་གྱི་ཡང་བཏང་སྟངས་དེ་དིང་རི་དང་གཅིག་པ་འདྲ་ཅིག་ཡིན་ན་ག་འདྲས་ཡིན་ན། ད་ལྟ་དེ་ལྷ་རྩེ་གི་སྒྲ་སྙན་སྒྲིག་སྟངས་སྐད་སྒྲིག་སྟངས་ནང་ང་ཚོ་དཀྱུས་སྒྲིག་རེད། དཀྱུས་སྒྲིག་དང་དབུས་སྒྲིག་ད་ལྟ་ང་ཚོ་དབུས་དེ་ལྷ་ས་དཀོན་མཆོག་སྐད་སྒྲིག་སྟངས་ཤོད་རེད། འོ་འདི་རེད་ཤོད་དེ་དེ་ཚོ་མ་སྐད་དེ་ག་འདྲ་སྒྲིག་དགོས་རེད། ལ་རེ་སོ་སོ་སྦོམ་པོ་མ་སླེབས་འདུག་ཨ། དེ་ཁར་ལོ་མོ་སྐད་དེ་ཕོ་སྐད་ལ་དེ་སྦོམ་པོ་འགྲོ་འདུག་འོ་འདི་ཁྱད་པར་རེད། ད་འདི་ལ་དཔེ་ཆ་བཞག་ན་བཏང་པ་ཡིན་ན་ངས། འདི་ལ་ཡང་དམིགས་བསལ་གྱི་ཡང་སོ་སོ་སོ་རྦད་ཅིག་སྐད་ཤུགས་ཆེན་པོ་ཅིག་ལ་དང་ཆུང་ཆུང་མཉམ་དུ་ཟུང་འབྲེལ་བྱས་བྱས་མཉམ་པོ་མཉམ་ཆ་སྟོན་ཡ་ཞིག་འདུག་དེ་གི་དེ་ལ་ད་ལྟ་ང་ཚོ་བརྩེགས་གཏོང་དང་དེ་ལ་ཐེབས་རྩ་དེ་ལ་ཐེབས་རྩ་མང་པོ་ཞིག་ཡོད་མ་རེད། བྲལ་དགོས་ཡ་གལ་ཡོད་མ་རེད། མང་ཆེ་སིན་དྷི་ཁོ་རང་གི་ད་ཁྱད་པར་སྟོན་བྱས་འགྲོ་ཡ་ཞིག་ཡོད་རེད་ཞུ་ཡ་ལགས་འོང་། ད་དེ་ནས་ང་ཚོ་གི་ད་མར་དབུས་ངོས་ད་ལྷ་ས་ངོས་སླེབས་སོང་། ད་ང་ཚོ་གི་ལྷ་ས་གི་ཐུན་མོང་མ་ཡིན་པའི་ད་ནང་མ་སྟོད་གཞས་སླེབས་ཡོང་གི་རེད། ནང་མ་སྟོད་གཞས་སྒང་ཆ་བཞག་ན་ཡང་བཏང་སྟངས་དེ་ཡི་གོང་དང་སྟོད་ངོས་དང་ཡང་ཁྱད་པར་ག་འདྲ་ཞིག་འགྲོ་གི་ཡོད་ན། ད་ལྷ་ས་སྔོན་འཇུག་བཏང་དུས་ཙམ་པ་ལ་ད་ལྟ་ང་ཚོས་ད་དེང་གི་ང་ཚོས་ད་གཏམ་དེ་གཏམ་ཡར་ཡར་དཀྲོག་མར་དཀྲོག་དེ་དུས་ཙམ་པ་ད་ཡར་ཡར་ཞུ་ཡ་ཞིག་འདུག་དེ་ལྷ་ས་སྔོན་འཇུག་དེ་མང་ང་ཡོད། ད་དེ་ནང་མ་སྟོད་གཞས་ནང་ཡར་དཀྲོག་དེ་མང་ང་ཆེ། དེ་ནས་ཐེབས་གཏོང་ལབ་ཡ་ཞིག་ལས་ད་ཐེབས་གཏོང་པ་རྒྱག་སྒྲ་སྙན་སྐད་ཅིག་འདུག་སྤ་ལོས་ཞེས་སོ་དེ་ག་ལམ་ལ་ཐེབས་རྒྱག་ཆེ། གཞུང་མེད་པ་བྱས། ལ་དོ་མེད་པ་བྱས། ལ་དོ། དེ་ཁོ་སྒྲ་དང་ཕར་ནར་ཞུ་ཟེར་བ་དེ་ག་ཐེབས་རྒྱག་ལས་ཞུ། དཔེ་ཆ་བཞག་ན་ད་ང་སྟོད་གཞས་སྔོན་འགྲོ་བཏང་བ་ཡིན་ན། འདི་ལ་གཅིག་ཐེབས་སྟོང་པ་སླེབས་འདུག་དཔེ་བཞག་ན། ཏོ་ལ་ཏོ་ལ་ཏོ། ཏོ་དེ་གཉིས་པ་དེ་མ་ཞུས་བྱས་ཐེབས་རྒྱག་སླེབས་འདུག་འདི་འདྲའི་ཁྱད་པར་བྱུང་། ད་དེ་ནས་ནང་མ་ཆ་བཞག་པ་ཡིན་ན་ཡང་ནང་མ་ལ་ཡང་ཏིས། སིན་དྷི་འདྲ་པོ་ཡིན་པ་གང་ཞིག་ལ་ཡང་སིན་དྷི་ཏིས་མ་ཁ་ཤས་མགྱོགས་པོ་འགྲོ་ཡ་ཡིན་རྒྱུ་དང་སྡེབ་སྒྲོག་བཟོ་ར་སྡེབ་སྒྲོག་བཟོ་ར་གཉིས་སུ་མཉམ་དུ་མཉམ་དུ་འགྲོ་ཡ་ཡིན་རྒྱུ་འདི་ཁྱད་པར་ཡོད། དཔེ་བཞག་ན། འདི་ གཅིག་ད་རང་ད་རང་གཅིག་ཡང་གཅིག་འགྲོ་སྟངས་ཡིན་རྒྱུ་མཐེབ་གཏོང་དང་དེ་སྟོད་གཞས་དང་ག་ད་ལྷ་སའི་སྟོད་གཞས་དང་གཅིག་པ་ཡིན་པ་གང་ཤེས་ལ་ཡང་དཀྱིལ་མ་དཀྱིལ་མ་ལ་ཙན་དན་གྱི་ཏིས་ཁྱད་པར་ཡོང་རྒྱུ་ཅིག་ཡོད་རེད་ཞུ་ཡ་ལགས་འོང་ལགས། ལགས་འོང་ལགས། ད་དེ་ནས་ང་ཚོ་ལྷ་ས་ནས་མར་འགྲོ་ནས་ད་ཀོང་པོའི་ཁུལ་ལ་ཡང་ང་ཚོ་སྒྲ་སྙན་བཏང་ཚུལ་ཅིག་ཡོད་པ་འདྲ། ཨ་ནི་ཀོང་པོའི་སྔོན་ལ་ག་འདྲས་ཅིག་བཏང་གི་ཡོད་ན། ཀོང་པོ་དེ་ལ་མངའ་རིས་དེ་ལ་ང་ཚོ་ད་གིན་དུ་སེ་མ་བྲལ་དེ་ཚབ་ལ་ཀོང་པོ་དེ་ག་རེ་བྱེད་ཟེར་ན། སོ་སོའི་གི་རྒྱུད་ཀྱི་སྐུད་པ་དེ་ག་བ་ལ་སིན་དི་དེ་དཀྲོལ་གི་ཡོད་པ་ཡིན་ན་དེའི་སྒང་ལ་མི་འདུག་མཐེབ་རྒྱག་རེད། དེ་འདུག་བ། ད་གིན་མངའ་རིས་དེ་ལ་ག་རེ་ལ་བེད་བྲལ་ཡ་ཚང་མ་ཡིན། བེད་ཁོ་ར་མ་སོ་གང་བཅུ་བོ་བྲལ་སོ་མོ་རྒྱ་དེ་སྒང་ལ་ལག་པ་དེ་དུས་མ་བྲལ་བསྡད་དོ། ཁ་ཕུ་ཚིག་ག་རེ་བཏང་དགོས་ན་དེ་སྒང་བྲལ་བསྡད་རེད། དེ་ཁྱད་པར་ཡོད། ད་གཅིག་གསན་དང་ཀོང་པོ་དེ་ངས་གཞས་བིད་བཏང་གི་ཡིན། ཀོང་པོ་དེ་ཡི་ད་མངའ་རིས་དེ་བྱས་པ་ཡིན་ན་མངའ་རིས་དེ་ཏིས་མ་ཞི་བམ་ཞི་འཇམ་པ་བྱས། ཀོང་པོ་ཏིས་ག་སོ་རེད། དེ་ཤུགས་ཆེ་བྱས་མི་འདུག་མངོན་གསལ་དོད་ཡོད་རེད། དེ་ལུང་པ་ཁོ་རའི་གི་གཞས་ལྟ་དུས་ཙམ་པ་མ་གཞི་ཀོང་པོ་གཞས་ལྷན་རྒྱས་ཚོ་ཅིག་གསན་ན་ད་ཧ་གོ་ལབ་ས་རང་བཞིན་མེད་པ་ཤུགས་ཆེན་པོ་ཞེ་པོ་སླེབས་རེད། སྐད་དེ་ཚོ་ཤུགས་ཆེན་པོ་ཚིག་དེ་ཚོ་ཡིན་གྱི་མ་གཙང་མ་འདོན་དགོས། དེ་ད་ག་ནང་བཞིན་གྱི་སྒྲ་སྙན་གྱི་འགྲོ་སྟངས་དང་གཅིག་པ་གཅིག་རྐྱང་འགྲོ་དགོས་རེད་ཞུ་ཡ་ལགས། ལགས་སོ། ཨ་ནི་ད་དེ་ནས་ང་ཚོ་མདོ་སྨད་ངོས་ལ་མར་སླེབས་སོང་ན་ཡང་མདོ་སྨད་ཀྱི་ཡང་ཁོང་ཚོའི་དམིགས་བསལ་གྱི་ད་ནི་ང་ཚོའི་གི་ད་རྡུང་ལེན་ལབ་དགོས་འདུག་ཁོང་ཚོའི་གི་དམིགས་བསལ་སྒྲ་སྙན་བཏང་སྟངས་ག་འདྲས་བྱུང་ན། ཨ་མདོ་དེ་ལ་ད་ལྟ་མདོ་སྨད་ཀྱི་ད་ལྟ་སྐད་སྒྲིག་སྟངས་ལ་ཆ་བཞག་པ་ཡིན་ན་ལ། ད་ལྟ་ང་ཚོ་མངའ་རིས་དང་ཀོང་པོ་དང་དིང་རི་གི་སྐད་སྒྲིག་སྟངས་གཅིག་པ་གཅིག་རྐྱང་རེད། ལ་རེ་སོ་ཟེར་དེ་རེད། དེ་ཡིན་པ་ཡིན་ན་དེའི་སྒང་ལ་ད་ལྟ་རྒྱུད་སྐུད་གཅིག་ཡང་མིན་ན་རྒྱུད་སྐུད་གཅིག་ཐོས་པ་ཡང་མིན་ན་རྒྱུད་སྐུད་གཉིས་པ་ཞིག་ཐོས་པ་སྐད་ཆ་དེའི་སྐད་ག་སོ་ན་མི་སོང་རེད། སྒྲ་བར་མ་བྱེད། སྒྲ་བར་མ་དེ་ག་རེ་བྱེད་དགོས་ལབ་ན། ཏིས་མ་སྐད་དམའ་པོ་ཡོང་རྒྱུ་བྱེད། མི་དེ་སྦོམ་པོ་ཡོང་རྒྱུ་སླེབས་པས་ན་འདི་སྒང་ད་གཞས་ལྟ་དུས་ཙམ་པ་གི་གཞས་ཀྱི་སྐད་དང་མཐོ་དམན་དང་ཚང་མ་གཅིག་པོ་འགྲོ་ཐུབ་ཡ་གི་འདི་བེད་སྤྱོད་བྱས་ཁོང་ཚོས་མང་ཆེ་བ་བྱེད། ང་ཚོ་ད་ལྟ་ང་ཚོ་སྒྲ་སྙན་ཆ་བཞག་ན་རྒྱུད་དྲུག་པོ་རེད་བ། ཨ་མདོ་ལ་རྒྱུད་བརྒྱད། ད་གཅིག་གཉིས་ཐོས་པ་སླེབས་ན་བརྒྱད་ཆགས་རེད་བ། ཡང་མིན་ན་གཅིག་གཅིག་པོ་དཀའ་ངལ་གཅིག་གཅིག་པོ་ག་ནས་མ་རིག་གལ་ཡོད་མ་དེ་ཚོ་མ་ཨ་ནི་རྒྱུད་བདུན་པ་འདྲ་བ་བྱས་ཏེ་འདི་གི་མི་ལ་རེ་སོ་ལ་འདི་ཁྱད་པར་ལས། ཨ་ནི་མདོ་སྨད་ཆ་བཞག་མདོ་སྨད་ལ་སྤྲོད་དུས་ཙམ་པ་ལ་ཐེབས་རྩ་མང་པོ་ཞིག་སླེབས་འདུག་ཨ་ནི་བྱས་ཕར་བསྡད་སོང་དེ་ཁ་ཤས་མང་པོ་དགོས་ཡ་རེ་བ་ཞིག་འདུག་དེ་དམིགས་བསལ་གྱི་ག་རེ་དགོས་ལབ་ན་ཁོང་ཚོས་དེ་གལ་ཆེ་ཤོས་དེ་ལག་པ་འདི། ལག་པ་གཡས་པས་ཀྱི་འདི་སིན་དི་སྤྲོད་ཙམ་པ་འདི་འདི་ཁ་ལོག་རེད། མགྱོགས་པོ་སྤྲོད་དགོས། ཚང་མ་ཕུ་ཚིག་བཞི་བཞི་མཉམ་དུ་མགྱོགས་པོ་སྡེབ་སྤྲོད་དགོས་ཤོད། དཔེ་ཆ་བཞག་ན་ད་ལྟ་ང་ཚོས་ད་མདོ་སྨད་ཀྱི་ད་རྡུང་ལེན་སྐད་གྲགས་ཆེ་ཤོས་ག་འདི་ད་ལྟ་འདི་གང་ས་ཨ་ཁུ་པད་མ་ཆུང་ཆུང་སྤྲོད་པ་ཡིན་ན། གོང་དུ་ཕུན་ཚོགས་ལགས་ཀྱིས་ད་ང་ཚོའི་གི་བོད་ཀྱི་ད་ཡུལ་ལུང་སོ་སོའི་གི་སྒྲ་སྙན་ད་བཏང་སྲོལ་མི་འདྲ་བ་མང་པོ་ཞིག་ངོ་སྤྲོད་གནང་སོང་། ཨ་ནི་ད་རེས་ང་ཚོ་གཞོན་སྐྱེས་མང་པོ་ཞིག་གིས་ཡང་སྒྲ་སྙན་དེ་ད་མང་པོ་དེ་གམ་ཞིག་སྦྱང་དགོས་དུས་ཙམ་པ་སེམས་ནང་ལ་ཨོ་ཙི་ད་ག་དུས་སྦྱང་དགོས་ན་ག་དུས་སྦྱང་དགོས་སེམས་ནང་ལ་ཡང་ཅིག་དོགས་པ་ཅིག་སླེབས་དགོས་རེད། དེ་ཡིན་དུས་ཙམ་པ་ཁྱེད་རང་གི་ངོས་ནས་བཤད་པ་ཡིན་ན་ད་བཤད་ན་སྒྲ་སྙན་དེ་ད་དེ་གའི་ཆ་ཚང་ཅིག་ཡག་པོ་ཤེས་ཡ་ལ་ཨ་ནི་ད་རྨང་གཞི་ཞིག་དགོས་རེད་བ། རྨང་གཞི་དེ་ད་ག་ནས་བྱས་ནས་འགོ་བཙུགས་ན་ཡག་ཡོད་ན་བསམ་གྱི་ཡོད་ན། དང་པོ་རྨང་གཞི་དེ་བྱས། དང་པོ་རྨང་གཞི་དེ་ག་རེ་གལ་ཆེན་པོ་ལབ་ན། གཟུགས་པོ་དཔེ་གལ་ཆེན་པོ། གཟུགས་པོ་ཁ་ཐུག་བཞུར་ཀྲོང་ཀྲོང་བྱས་བཞུར། སོ་སོ་གཟུགས་པོ་བདེ་པོ་ཤོད་ཐབས་མེད་ནས་ཨ་ནི་དབུགས་ཀྱི་འགྱུར་ཁུག་ཡིན་ན་ད་ལག་པའི་གི་ལྟེམ་ཏོག་ཡིན་ན་ད་གཅིག་ཡོད་ར། དེ་ལག་པ་ཆག་མ་ཡ་མ་ན་འདི་འདྲས་མཁན་ཡོད་ར། དེ་ནས་གཉིས་པ་དེ་ལ་རྒྱུད་སྐུད་ཀྱི་ད་དེ་འགྲེལ་བཤད་དེ་དཔེ་ཡག་པོ་རྒྱག་འོང་། ལ་རེ་སོ་གི་ལ་རེ་སོ་ཟེར་སོང་། འདི་གི་སྐད་སྒྲིག་སྟངས་ག་འདྲས་ཡིན་མིན་འདི་རྒྱུད་སྐུད་དེ་ངོ་སྤྲོད་བྱེད་ན། དེ་ཚར་བ་ཡིན་ན་ཨ་ནི་ང་ཚོ་དོ་རེ་མི་ཕ་ལ་ད་དབྱངས་ཀྱི་ངེས་པ་བདུན་ཟེར། ད་ང་ཚོ་བོད་སྐད་ནང་ཡང་རྒྱ་གར་ལ་ས་རེ་ག་མ་པ་ད་ནི་ས། དབྱིན་ཇི་ནང་CDEFG་ལ་ཤོར་ར། བོད་སྐད་ནང་དོ་རེ་མི་ཕ་སོ་ལ་ཏི་ཏོ། དེ་ནས་དྲང་སྲོང་དང་དེ་བར་མ་ལ་དེ་ནས་ང་ཚོ་ད་ཕུ་ཚི་ནང་ད་ཏུ་ལབ་ཅིག་བཏང་ཐུབ་ཡ་འདྲ་གལ་ཡོད་མ་རེད་ཞུ་ཡ་ན། ད་འདི་ཡིན་དུས་ཙམ་པ་དེ་ཡི་ཕུ་ཚི་དེ་རེ་རེ་བཞིན་ངོ་རེ་ཡག་པོ་གནང་། ཨ་ནི་བན་ཆེ་དོ་རེ་མི་ཕ་སོ་ལ་ཏི་ཏོ་དེ་མགྱོགས་པོ་ག་རེ་བཏང་དགོས་འདི་བཏང་། དེ་ཚར་ན་ཕུ་ཚི་གཅིག་བྱེད་རྒྱུ། ཕུ་ཚི་གཉིས་བྱེད་རྒྱུ། དེ་ནས་ཕུ་ཚི་གསུམ་བྱེད་རྒྱུ། དེ་འདྲས་ཅིག་གིས་ད་དཔེ་བཞག་ཅིག་བརླག་ཐུབ་ན་ཕལ་ཆེར་དེ་ཡོང་གི་རེད་བསམ་ཡ་དེ་ང་རང་གི་ད་དེ་རེ་བ་དང་ཅིག་ཡོད་ར། ཉམས་མྱོང་ད་རང་ཡིན་ཤོག་ཡིན་ལགས། ལགས་འོང་། ད་དེ་རིང་གི་ལེ་ཚན་དེ་ང་ཚོ་དེ་མཚམས་བཞག་ཡིན། ཕུན་ཚོགས་ལགས་ང་ཚོའི་ལེ་ཚན་འདིའི་ཐོག་ལ་ཕེབས་པ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ་ལགས་སོ། ང་ལ་ཐུགས་རྗེ་གནང་། རྣམ་པ་ཚོས་གོང་དུ་གཟིགས་གནང་པའི་ཨ་ནི་སྒྲ་སྙན་བཏང་སྲོལ་མི་འདྲ་བ་དེ་གའི་ཐུགས་ཕན་གསོས་ཐུབ་པའི་རེ་བ་ཡོད། ང་ཚོ་ལེ་ཚན་རྗེས་མའི་ནང་ལ་སླར་ཡང་མཇལ་ཆོག་ཅིག་ཟེར་དེ་རེད།